བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ལོ་2019ལོའི་སྤྱི་ཟླ་4པའི་ཚེས་5ཉིན་མོ་དེ་ལ་ཡ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨན་དཱ་གསོལ་མགྲོན་ཁང་གི་ནང་ལ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་ལོ་མང་རིང་ནས་གྲ་སྒྲིག་གནང་པའི་སིའི་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དེ་དབུ་འབྱེད་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རྣམ་དཔྱོད་དེ་བྱམས་བརྩེ་གོང་འཕེལ་ཆེད་དུ་བེད་སྤྱོད་གནང་གལ་ཡིན་པའི་བཀའ་སློབ་སྩལ་ཡོད་པ་རེད། སློབ་གསོའི་ཤེས་ཡོན་དེ་ལ་དབྱིན་སྐད་ཐོག་Social, Emotional and Ethical Learning་དང་། བོད་སྐད་ཐོག་སྤྱི་ཚོགས་དང་སེམས་ཚོར། བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་ཞེས་བཏགས་འདུག་པ་དེ་ཡང་སྔོན་འགྲོ་ནས་འཛིན་རིམ་12བར་སློབ་ཁྲིད་གནང་འཆར་འདུག། དེ་རིང་སྔ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིའི་སློབ་གསོའི་སྔོན་འགྲོའི་བར་གྱི་བསླབ་གཞི་ཁག་དབུ་འབྱེད་བསྐྱངས་ཡོད་པ་དེ་རྒྱ་སྐད་དང་སོག་སྐད། འཇར་མན་སྐད་དང་ཀོ་རི་ཡའི་སྐད་སོགས་སྐད་རིགས་མི་འདྲ་བ་12ཐོག་ཕབ་བསྒྱུར་གནང་ཟིན་འདུག། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སིའི་སློབ་གསོའི་ལས་འཆར་དེའི་འབྱུང་རྩ་ཐོག་མ་ཕྱི་ལོ་1998ལོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཐུགས་རྗེའི་རྒྱབ་སྐྱོར་འོག་ནས་དབུ་འཛུགས་གནང་ནས་ད་བར་ལོ་ངོ་20ཙམ་འགྲོ་གི་འདུག་པ་དང་། ལས་འཆར་འདི་ནི་རྐང་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ནས་གསར་འཛུགས་གནང་བའི་དེ་གའི་སྒོམ་སྒྲུབ་བསྟི་གནས་ཁང་གི་ལས་འཆར་གསར་ཤོས་ཙམ་མ་ཟད། རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འཆར་ཁྱབ་ཆེ་ཤོས་ཅིག་ཀྱང་ཆགས་ཀྱི་འདུག། ལས་གཞི་དེའི་ཆེད་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་། རྒྱ་གར་གྱི་ཝཱ་ཎ་དགེ་རྩ་ཚོགས་པས་མཐུན་འགྱུར་རྒྱ་ཆེ་བསྐྱངས་འདུག། ད་རིང་དབུ་འབྱེད་མཛད་སྒོའི་སྟེང་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བ་37ནས་སློབ་གྲྭ་ཁག་མི་འདྲ་བ་124ཡི་དགེ་ལས་སློབ་མ་དང་། དེ་བཞིན་ཚོགས་བཅར་བ་1000བརྒལ་བ་བཅར་འདུག་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་གཞི་འདིའི་ཆེད་དུ་དངོས་ཤུགས་བརྒྱུད་གསུམ་ནས་སྐུ་ལས་བསྐྱོན་གནང་མཁན་ཚང་མར་བསྔགས་བརྗོད་གནང་བ་དང་ཆབས་ཅིག་ལས་གཞི་འདིའི་གྲུབ་འབྲས་ལམ་སེང་ཐོབ་དཀའ་ནའང་། རིམ་པས་མི་རབས་རྗེས་མ་ཚོ་བྱམས་བརྩེ་ལྡན་ཞིང་སྤྱི་ཚོགས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡིན་ཞེས་བཀའ་གནང་སོང་བ་མ་ཟད། The result may not achieve next week, but I think next generation. ལྷག་པར་དུ་མགོན་པོ་མཆོག་གིས་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་ཡོང་ཆེད། ཤེས་ཡོན་ནི་ལྡེ་མིག་ལྟར་ཡིན་པས། མི་ལ་རྣམ་དཔྱོད་ཕུལ་དུ་བྱུང་བ་ཞིག་ཡོད་པ་དེ་བེད་སྤྱོད་ལོག་པར་མ་སོང་བར། མི་དང་སེམས་ཅན་དུད་འགྲོ་ཚུན་ཆད་ལ་བྱམས་པས་སྐྱོང་ནས་ཁྱིམ་ཚང་དང་སྤྱི་ཚོགས། དེ་ནས་འཛམ་གླིང་བདེ་སྐྱིད་ལྡན་པ་ཞིག་བསྐྲུན་གལ་ཡིན་པའི་ལམ་སྟོན་མཛད་ཡོད་པ་རེད། That human intelligence have the ability to make distinction. སིའི་སློབ་གསོའི་དབུ་འབྱེད་མཛད་སྒོའི་ཐོག་ཕེབས་ཡོད་པ་ལྡི་ལི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མ་ནིཤ་སི་སོ་དི་ཡ་ལགས་ཀྱིས་སིའི་སློབ་གསོར་ཆེ་བསྟོད་དང་སྦྲགས། བསླབ་གཞི་འདི་ནི་དེང་གི་འཛམ་གླིང་ནང་དུ་འཕྲད་བཞིན་པའི་དྲག་སྤྱོད་སོགས་དཀའ་ངལ་མང་དག་ཅིག་སེལ་བྱེད་ཀྱི་ཐབས་ལམ་ཞིག་ཙམ་མ་ཟད། འགྲོ་བ་མི་རྣམས་ལ་ལེགས་སྐྱེས་ཡག་ཤོས་ཅིག་ཆགས་ཀྱི་ཡོད་ཅེས་དང་། ཁོང་གིས་ལྡི་ལི་ནང་གི་གཞུང་གི་སློབ་གྲྭ་ཁག་གི་ནང་དུ་ལས་རིམ་དེ་གང་མགྱོགས་འགོ་འཛུགས་གནང་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། But yes, future of the human being, future of the earth, future of the all the nations is in SE learning. དེ་བཞིན་མཛད་སྒོའི་སྐུ་མགྲོན་དུ་ཕེབས་ཡོད་པ་བྱིས་པའི་བདེ་དོན་འཐབ་རྩོད་པ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀའི་ལཱ་སེ་དྷར་ཏི་ལགས་ཀྱིས་སྙིང་རྗེ་ནི་མི་ལ་ལྷན་སྐྱེས་ཀྱི་ལེགས་བཤད་རྩ་ཆེ་ཤོས་ཤིག་ཏུ་འགྲེལ་བརྗོད་གནང་བ་དང་སྦྲགས། ང་ཚོས་སྙིང་རྗེ་ཡི་སྒོ་མོ་དེ་ཕྱེ་ནས་དེའི་ནང་དུ་ཞུགས་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན། བྱིས་པ་ཟེར་ན་དྲང་བདེན་དང་ཕྱི་གསལ་ནང་གསལ་བཟོད་པ་སོགས་ལ་གོ་དགོས་ཤིང་། གལ་སྲིད་ང་ཚོས་ཡོན་ཏན་དེ་དག་བླངས་པ་ཡིན་ན། འཛམ་གླིང་འདི་ཧ་ཅང་གི་སྙིང་རྗེ་མོ་ཞིག་ཏུ་མཐོང་རྒྱུ་ཡིན་པས། མི་ཡིས་བཟོས་པའི་དབྱེ་འབྱེད་རིགས་རྩ་བ་ནས་འགོག་དགོས་པའི་གཞེན་སྐུལ་གནང་སོང་། Not just to teach the children compassion, but learn compassion from children. སྙིང་རྗེ་དང་བཟང་སྤྱོད་ལྡན་པའི་འཇིག་རྟེན་ཞིག་བསྐྲུན་ཆེད་དུ་དམིགས་པའི་ཤེས་ཡོན་བསླབ་གཞི་འདིའི་ཕུལ་བྱུང་སློབ་སྟོན་མི་སྣའི་ཁོངས་སུ་རྒྱལ་སྤྱིའི་མཚན་སྙན་ཡོད་པ་འབུམ་རམས་པ་ཌེ་ནེལ་གོལ་མན་ལགས་དང་ལིན་ཌ་ལེན་ཊེ་རི་ལགས། ཨེ་ལིན་མི་ལར་ཁ་ར་སི་ལགས། སྐུའི་དབྱིན་སྐད་གསུང་སྒྱུར་བ་བགྲེས་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སོགས་ནང་ཆོས་དང་སེམས་མྱོང་རིག་རྩལ་ཐོག་ལ་མཁས་པའི་མཚན་གནས་ཡོད་མཁན་ཤ་སྟག་རེད་འདུག་པ་དང་། ཁོང་རྣམ་པ་འགའ་ཞིག་དེ་རིང་དང་སང་ཉིན་བཅས་ཉིན་གཉིས་རིང་གི་བགྲོ་གླེང་གཏམ་བཤད་ཀྱི་ལས་རིམ་ནང་དུ་ལྷན་ཞུགས་གནང་ནས། སིའི་སློབ་གསོའི་སློབ་ཁྲིད་ཐབས་ལམ་དང་གྲ་སྒྲིག་གི་བརྒྱུད་རིམ། ལྷག་པར་དུ་སློབ་གྲྭའི་ནང་གི་དངོས་བྱུང་ཉམས་མྱོང་ཁག་ཅིག་བརྗེ་རེས་གནང་གི་འདུག། གཞི་རྩའི་ཁ་སང་ཕྱི་ཟླ་4པའི་ཚེས་4ཉིན་སིའི་སློབ་གསོའི་དབུ་འབྱེད་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་དང་། སྐབས་དེར་མགོན་པོ་མཆོག་གིས་བདེ་སྐྱིད་ཀྱི་རྩ་བ་མིའི་བྱམས་བརྩེའི་ཡོན་ཏན་དེ་ཤེས་ཡོན་བསླབ་གཞིའི་ཁོངས་སུ་བཅུག་གནང་གལ་ཡིན་ཞིང་། ད་ལྟའི་ཤེས་ཡོན་ལམ་ལུགས་ཀྱིས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཁག་ཐེག་བྱེད་མི་ཐུབ་པའི་སྐོར་ལ་ལམ་སྟོན་མཛད་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།